ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026་ལོའི་ད་ཕྱི་ཟླ་3་པའི་ཚེས་3་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་དེང་གི་འདུག་དེ་རེད་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་ཅིག་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་ད་ཅིག་སླེབས་འདུག་དེ་རེད་སོང་ཙང་ཨ་ནི་ཡང་དེ་ཚོའི་སྐོར་ལ་ག་ད་ཅིག་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཨ་ནི་འགོ་ནས་དེ་རེད་ད་ཅིག་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ཧན་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ཧན་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ཧན་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ད་ཕལ་ཆེར་ད་ད་ཆུ་ཚོད་1་སྔོན་ནས་ཨ་ནི་ཨ་རིའི་ངོས་ནས་ཧན་ད་ཁ་ཆེ་གི་རྒྱལ་ཁབ་ད་ད་སའུ་ཏི་ཨ་རེ་བྷི་ཡ་ལ་ཨ་ནི་ཉེན་བརྡ་ཅིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་བ། ཨ་ནི་ད་དེ་ད་ད་ཉེན་བརྡ་བཏང་གས་དང་ད་དེ་ད་ད་ཡོང་བཞིན་པའི་དེ་རེད། ད་ཅིག་དུས་ཚོད་རེད་མེད་ཡང་མེད་གང་ལྟར་ད་དེ་ད་ད་ཆུ་ཚོད་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་སའུ་ཏི་གི་གྲོང་ཁྱེར་དེ་ད་ད་ཧ་རན་ལབ་མཁན་ནང་ལ་ཨ་ནི་གཏོར་སྐྱོན་བཏང་དེ་འདྲའི་ཉེན་ཁ་ཡོད། གང་ལྟར་ད་ཅིག་ཉེན་བརྡ་ཅིག་བཏང་འདུག་བ། ཨ་ནི་དེ་གི་བས་དེ་གཏོར་སྐྱོན་བཏང་དང་ད་ག་ཚོད་དཔག་ཙམ་མ་ཡིན་པ་ད་བས་ག་ལ་གང་འཚམ་གཏན་འཁེལ་རྒྱུ་ར་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་ད་ད་གྲོང་ཁྱེར་དེ་ལ་ག་ལ་ད་ཅིག་གཏོར་སྐྱོན་བཏང་གི་དམིགས་ཡུལ་རོ་ག་རེ་ད་དེ་ད་དེ་གི་གྲོང་ཁྱེར་དེ་རོ་ཆ་ཚད་པ་ན་ཡང་དེ་གི་ནང་ལ་ད་ཨི་རན་གི་དེ་རེད་ད་ཅིག་ད་ག་ཟེར་དེ་སྣུམ་གྱི་གང་ལྟར་བཟོ་གྲྭ་མང་པོ་ཞེ་བོ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་བཟོ་གྲྭ་ཚོ་ལ་དམིགས་བྱས་ནས་ཡང་གཏོར་སྐྱོན་ཞིག་བཏང་དེ་འདྲའི་ཉེན་ཁ་ཡོད། གང་ལྟར་ཉེན་བརྡ་ཅིག་བཏང་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨ་རབ་ཀྱི་དེ་རེད་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་གྱི་བཟོ་གྲྭ་ཡིན་ན་རེད་ག་ལ་ད་ཅིག་སྣུམ་བཏོན་ས་གི་ད་ཅིག་ས་ཆ་དེ་ཙམ་མ་ཡིན་པ་ཚོང་གི་ལྟེ་གནས་སོགས་ལ་ཨ་ནི་གཏོར་སྐྱོན་ཞེ་བོ་བཏང་དེ་ད་ད་ལྟ་ཟེར་ལ་ཨི་རན་གྱི་གང་ལྟར་ད་དམག་སྤྱིའི་ལོ་ཡིན་པ་ད་ཐབས་ཇུས་འདྲ་བོ་ཅིག་ཆགས་འདུག་ད་དེ་ག་རེ་ཟེར་ན་ཨ་ནི་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཞེ་བོ་ཞིག་བཏང་བྱས་ད་རྦད་དེ་གང་ལྟར་ད་གང་ལྟར་དམག་འཁྲུག་ནང་ལ་དཀའ་ངལ་འཕྲད་མཁན་དེ་ཨ་ནི་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེའི་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ལ་ད་མཉམ་དུ་དཀའ་ངལ་ཞིག་འཕྲད། ཨ་ནི་དེ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ཁྲོམ་ར་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཆེད་དུ་ཨ་ནི་ཨི་རན་གྱིས་དེ་འདྲའི་ཐབས་ཇུས་ཤིག་བཏིང་གི་འདུག་བ། འོ་ད་དེ་བཏིང་ག་ནང་ལྟ་ཡི་གང་ལྟར་དེ་བྱས་ན་དེ་འདྲའི་ཉེན་ཁ་ཡོད་པའི་གང་ལྟར་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བྱས། ད་དེ་དཔེར་ན་ད་ལྟ་སའུ་ཏི་གི་གྲོང་ཁྱེར་དེ་ལ་དེ་འདྲའི་གཏོར་སྐྱོན་བཏང་ཉེན་ཁ་ཡོད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དེ་རིང་རང་ད་ལྟ་ཨི་རན་ངོས་ནས་ཡང་བསྐྱར་ད་ལྟ་ཚུར་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀ་ཏར་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་འདྲའི་གང་ལྟར་བས་ཐབས་ཤེས་ཅིག་བྱས་འདུག་བ། ད་དེ་དཔེར་ན་ད་ད་ལྟ་ཕལ་ཆེར་ཆུ་ཚོད་2་སྔོན་ནས་ད་ལྟ་ཀ་ཏར་གྱི་དེར་ད་ཅིག་དམག་དཔོན་ཅིག་མར་ད་ཕྱི་ལོགས་ལ་འཐེན་བྱས་གསལ་བསྒྲགས་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཕལ་ཆེར་ད་ལྟ་ཆུ་ཚོད་2་སྔོན་ནས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཀ་ཏར་ལ་ཚུར་ཕལ་ཆེར་ད་ཅིག་ད་ལྟ་མི་མེད་གནམ་གྲུ་བསྡོམས་པས་ད་ལྟ་812། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་མེ་ཤུགས་འཕུར་མདའ་ད་ལྟ་186་དེ་འདྲ་ཨ་ནི་ཀ་ཏར་ལ་འདི་ནས་ཡི་བཏང་ཡོད་མ་གང་ལྟར་གཡུག་གི་ཡོད་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་འདུག་བ། འོ་དེ་འདྲ་སོང་དེ་ཚོ་ལ་ལྟ་ཡི་སྐབས་སུ་100%་གང་ལྟར་ཨི་རན་གྱི་ད་ལྟའི་ཆ་ལ་དེ་འདྲའི་གི་ཐབས་ཇུས་བཏིང་ཡོད་ད་གསལ་བོ་གསལ་རྐྱང་རེད་འདུག་བ། ཞྭ་མ་ཀ་ཏར་དང་དེ་ཚོ་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་སྒར་དང་ཨ་རི་དེ་ནས་གཏོར་སྐྱོན་བཏང་བ་ན་དེ་འདྲའི་གི་ད་མི་མེད་གནམ་གྲུ་མང་པོ་དང་མེ་ཤུགས་འཕུར་མདའ་ད་བཏང་གི་གལ་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་གི་དེ་ད་ཅིག་ཚོང་གི་ལྟེ་གནས་དང་སྣུམ་ཁང་དང་ཨ་ནི་སྣུམ་བཟོ་ས་དང་ཨ་ནི་རྦད་དེ་གྲུ་ཁ་གལ་ཆེ་ན་གཏོར་སྐྱོན་བཏང་གི་དེ་གནད་འགག་གལ་མི་འདུག་བ། ད་ཡིན་ན་ཨི་རན་གྱི་དེ་བྱེད་ཤུགས་ནི་གང་ལྟར་ཨི་རན་གྱི་ན་ཡང་ཐབས་ཇུས་དང་ད་དམག་སྤྱི་གསར་བ་ཞིག་བཏིང་གི་ཡོད། ད་གསར་བ་ཙམ་མ་ཡིན་པ་གང་ལྟར་ཁ་སང་གང་ལྟར་དམག་དེ་འགོ་བཙུགས་ཨ་རི་སོང་ཙང་གང་ལྟར་ཁོང་ཚོ་གིས་ད་རང་བྱེད་འདུག་བ། འོ་དེ་འདྲ་སོང་ཙང་དེ་གང་ལྟར་དེ་གང་ལྟར་དམག་སྤྱི་དེ་མུ་མཐུད་ལག་ལེན་བསྟར་གྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ནི་དམིགས་སུ་བཀར་ཡ་ད་ད་ལྟའི་ཆར་ད་སྤྱིར་བཏང་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་ཡ་དེ་ཕྱོགས་གཅིག་ནས་ད་དེ་ཨི་རན་གྱི་ལྐུགས་པ་ལས་ཀ་རོ་ག་རེ་ཟེར་ན་ད་ཨི་རན་ཁོ་རང་ལ་དགྲ་མང་རུ་གཏང་རྒྱུ་ར་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ང་ཚོ་ཐད་ཀར་ལྟ་འོ་ན་ཡིན་ན་ད་གང་ད་ལྟའི་ཆར་ཨི་རན་ཡང་དེ་འདྲ་གཏོར་གི་རྒྱལ་པོ་ལ་ཡང་ཨི་རན་གྱི་ད་ད་ལྟ་གནས་ཚུལ་ཡོད་ཤེས་པ་དེ་ལབ་ཀྱི་ཡོད། ད་ཨི་རན་གྱི་འཆར་གཞི་དེ་ག་རེ་ཟེར་ན་ད་དེ་གང་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་ལ་དམག་ཅིག་དང་པོ་དམག་དེ་མ་ཤོར་སྔོན་ལ་ད་ལྟ་ཨ་རབ་རྒྱལ་ཁབ་ཚོས་ག་རེ་བསམ་གྱི་རེད་ཟེར་ན་ད་ཁོ་ཚོ་ད་རྦད་དེ་དཀའ་ངལ་གང་མེད་བསམ་གྱི་རེད། ད་དེ་ཁོ་རང་ཚོ་དཀའ་ངལ་རེད་ག་རེ་ད་དེ་དེ་ག་ལ་སེམས་འཚབ་འདྲ་བོ་དང་དེ་འདྲ་གི་ཅིག་དོ་སྣང་དེ་འདྲ་ད་བྱེད་ཡ་བྱེད་ཀྱི་རེད། དེ་ནས་རྦད་དེ་ཞེད་སྣང་ཚོ་གས་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ཨི་རན་གྱི་དེ་བཏང་ཤུགས་ནི་ད་དོ་དོ་ཨི་རན་གྱི་ཁོ་ཚོ་ལ་ཕ་ད་ག་ལྟར་ཟེར་ན་ཨ་ནི་དམག་འཁྲུག་བྱུང་བ་ན་ནི་ང་ཚོ་གཅིག་པུ་མ་རེད། ད་ཁྱེད་ཚོ་ཡང་མཉམ་དུ་མྱང་གི་རེད། ད་མྱང་ང་ཚོ་གང་ལ་ཕེ་ད་ཅིག་བྱེད་ཐུབ་པའི་གི་ནུས་པ་ང་ཚོ་ལ་ཨི་རན་ལ་ཡོད་རེད་དོ། དེ་འདྲའི་རྣམ་འགྱུར་བསྟན་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་གི་ཡོད་རེད་ལབ་ཡང་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་ཡང་དེ་འདྲའི་གང་ལྟར་ཕེ་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་འདུག་ དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཕལ་ཆེར་ད་ལྟ་ཆུ་ཚོད་ཁ་ཤས་སྔོན་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་ན་རེད། ཡང་མ་གང་ལྟར་སྐད་ཆ་བཤད་ཀྱི་ད་དཀའ་ངལ་སེལ་ལབ་མཁན་དེ་ད་ཡོང་བའི་ཁག་པོ་ཞེ་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨི་རན་གྱི་ངོས་ནས་དེ་འདྲས་ཀྱི་ཐབས་ཤེས་བྱས་པ་ཡིན་ན་ད་དེ་རྦད་དེ་རྗེས་ལུས་ཐེབས་ཚར་རེད་ལབ། ད་རྗེས་ལུས་ག་འདྲ་ཐེབས་ཟེར་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ད་ཨི་རན་འདྲ་ལ་ཆ་བཞག་པ་ན་ཨ་ནི་ཨི་རན་དེ་རེད། ད་ཅིག་ཁ་ལོ་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་མཁའ་དམག་རེད། ཨ་ནི་དེ་གི་མཉམ་དུ་མཚོ་དམག་ཨ་ནི་དེ་གི་མཉམ་དུ་ཨི་རན་དེ་རེད། ད་ཅིག་འགོ་ཁྲིད་གལ་ཆེ་བོ་དང་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་གཏོར་ཡ་དང་གང་ལྟར་བསད་ཚར། འོ་དེ་འདྲ་སོང་ཙང་དེ་འདྲས་ཀྱི་ད་གནས་སྟངས་སྐྱོ་བོ་ཅིག་སྐབས་སུ་ད་ཨ་རི་མཉམ་དུ་གྲོས་བསྡུར་བྱས་དང་སྐད་ཆ་བཤད་ནས་དཀའ་ངལ་སེལ་ལབ་མཁན་དེ་ད་རྗེས་ལུས་ཐེབས་ཚར་རེད་ལབ་ནས་དེ་རིང་ཡང་གང་ལྟར་པའི་སྐད་ཆ་ཅིག་ཨ་ནི་སྲིད་འཛིན་ཊམ་ངོས་ནས་ཅིག་བཤད་ཤག་དེ་བཞིན་ད་དེ་ཉི་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་ད་ལྟ་ག་རེ་ཟེར་དེ་3་གྱི་ཉིན་ཚུ་ལ་ཨ་ནི་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཝང་དབྱི་གི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་དེ། ད་ལྟ་ཨི་ཟི་རལ་གྱི་དེར་ཕྱི་སྲིད་བཀའ་བློན་ལ་གང་ལྟར་པའི་ཁ་པར་ཞིག་བཏང་ནས་ད་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་རྙོག་དྲ་དེ་སྒང་ལ་གྲོས་བསྡུར་བྱས། ད་འདི་ད་ལྟ་གྲོས་བསྡུར་བྱས་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་དེ་རྒྱ་ནག་གི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨི་རན་ལ་ཕར་ག་རེ་ཟེར་དེ་ཨི་ཟི་རལ་ལ་ཕར་ངོ་རྒོལ་འདྲ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་གང་ལྟར་ཁ་སང་དུ་འགོ་བཙུགས་བྱས་ད་ཨི་ཟི་རལ་གྱིས་ཨི་རན་ལ་གང་ལྟར་གཏོར་སྐྱོན་དེ་མུ་མཐུད་བཏང་ཡོད། འོ་དེ་འདྲ་སོང་དུས་གཏོར་སྐྱོན་བཏང་སོང་ལ་རྦད་དེ་ངོ་རྒོལ་ཞེ་པོ་ཡོད། ཨ་ནི་སུ་ལ་རྦད་དེ་རྒྱབ་སྐྱོར་མེད་པའི་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་ཨ་ནི་ཝང་དབྱི་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་ཕྱི་སྲིད་བཀའ་བློན་ལ་བཤད་ཡོད། དེ་འདྲའི་གང་ལྟར་པའི་གསལ་བསྒྲགས་ཅིག་ད་ལྟ་རྒྱ་ནག་གཞུང་གི་གསར་ཁང་ནང་གང་ལྟར་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་དང་དེ་ཙམ་མ་ཡིན་པ་དེ་ཨི་རན་གྱི་དེ་རེད། ད་ཆེད་དཔོན་བསད་སོང་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད། ཨ་ནི་རྒྱལ་སྤྱིའི་ཁྲིམས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་གང་ལྟར་ཅིག་རང་བཙན་གྱི་ད་ཁ་ལོ་ད་ཅིག་གནས་བབ་དང་ཚང་མ་གང་ལྟར་འགལ་ཡོད། དེ་འདྲའི་སྐྱོན་བརྗོད་དེ་འདྲ་བྱས་ཡོད་པའི་གནས་ཚུལ་ཅིག་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་འདྲ་བོ་ལ་ཆ་བཞག་པ་ན་གང་ག་དུས་ན་རྦད་དེ་ད་ཅིག་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་སྒང་ལ་རྒྱབ་སྐྱོར་ཡོད། ཨ་ནི་དེ་རྒྱབ་སྐྱོར་ཡོད་པ་ཙམ་མ་ཡིན་པ་དེ་ཚོ་སྒང་ལ་བར་འདུམ་བཟོ་ར་རྒྱག་མཁན་ལ་གང་ལྟར་ད་འདོད་པ་ཡོད། དེ་འདྲ་ཡང་སྐད་ཆ་བཤད་ཡོད་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་ལྟ་ད་ཨི་རན་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་བར་ལ་ད་དྲག་པོའི་གང་ལྟར་དམག་འཁྲུག་ཅིག་མ་བྱུང་སྔོན་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ག་ལ་གང་འཚམ་བྱས་རོ། ད་དེ་གྲོས་བསྡུར་ཐེངས་མ་གསུམ་ཙམ་བྱས་རོ། དེར་སོང་ད་དེ་གྲོས་བསྡུར་བྱས་སོང་ལ་ག་ལ་གང་འཚམ་ཅིག་འབྲས་བུ་ཅིག་ཐོན་གྱི་ཡོད་མེད་ཡང་མིན་ན་ག་ལ་གང་འཚམ་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་འདུག་ད་ཐུབ་ཀྱི་ཡོད་རེད། ཡིན་ན་དེ་གནས་ཚུལ་ཐག་གཅོད་བྱེད་ཐུབ་ཡ་ད་ག་ལ་འབྲས་བུ་ཐོན་གྱིན་ཐོན་གྱིན་ལ་དཀྱིལ་མ་ལ་ཧོབ་དེ་གང་ལྟར་ད་དྲག་པོ་གི་ད་ཅིག་ཕེ་ད་ཅིག་ཐེ་ཇུས་བྱས་སོང་ཡང་ག་ད་དྲག་པོ་གི་དེ་ལ་གང་ལྟར་ད་ཅིག་གནས་སྐྱ་ཡ་དེ་རྦད་དེ་ཞེ་པོ་ཁ་ལོ་ད་ཅིག་ཏག་ཏག་བསྡད་མེད། ཡང་མིན་དེ་ག་ལ་རྒྱ་ནག་གི་ཁ་ལོ་ད་ཅིག་རྒྱ་ནག་ཁ་ལོ་ད་ཞེ་པོ་ཞིག་དགྱེས་པ་སྐྱེས་ཡོད་ཡང་དེ་འདྲའི་སྐད་ཆ་དེ་ར་བཤད་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ག་རེ་ཟེར་དེ་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཨི་རག་གི་ངོས་ནས་ཡང་ད་ལྟ་ད་ཅིག་ཉེན་བརྡ་གི་བཟོ་འདྲ་ཅིག་ག་རེ་བཏང་ཤག་ལབ། ད་དེ་ད་ལྟ་ཟེར་ལ་ད་ལྟ་ཨི་རག་དང་ད་ལྟ་ད་ཅིག་ཨ་རབ་རྒྱལ་ཁབ་སོགས་ཀྱི་སྣུམ་སོགས་དབོར་ས་གི་ལམ་པ་ཡིན་ན་མིན་ན་དེ་ད་ལྟ་Strait of Hormuz ལབ་བྱས་ཡོད། ད་དེ་གི་ལམ་པ་དེ་ཨི་རན་གྱི་འགྲམ་དུ་འོ་ད་སོང་ཙང་དེའི་ལམ་པ་དེ་ཨི་རན་གྱིས་བཀག་ཡ་དེ་འདྲའི་སྐད་ཆ་གསལ་བསྒྲགས་དེ་ད་དེ་རིང་ཐོག་བྱས་སོང་། དེ་བཀག་ཡ་ཙམ་མ་ཡིན་པ་ནི་དེ་ནི་ད་གྲུ་གཟིངས་ཅིག་འགྲོ་བ་ཡིན་ན་རྦད་དེ་གཏོར་སྐྱོན་བཏང་ཡིན་སྐད་ཆ་བཤད་རོགས། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་དེ་བཀག་ཡ་ཡིན་ན་རེད། ཡང་མ་དེ་བརྒྱུད་ནས་ཨ་ནི་ཨི་རན་དེ་རེད་ད་ཅིག་ཨི་རག་གི་སྣུམ་དབོར་མཁན་གྱི་གྲུ་གཟིངས་ཅིག་འགྲོ་མ་ཐུབ་པ་ཡིན་ན་ཨ་ནི་ག་ད་ཨི་རག་ངོས་ནས་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཁྲོམ་ར་ནང་ལ་ད་ཅིག་སྣུམ་གྱི་གྲངས་ཚད་ཅིག་ད་གང་ཚད་ཅིག་རེད། ད་དེའི་ཚད་གཞི་དེ་རྦད་དེ་ད་རྦད་དེ་ས་ཡ་དེར་མར་ཆག་ཡ་གི་ཉེན་ཁ། ཨ་ནི་དེ་འདྲའི་ཉེན་ཁ་ཡོད་ཙམ་མ་ཡིན། དེ་འདྲ་ཆགས་ན་རྦད་དེ་རྒྱལ་སྤྱི་ཁོ་རང་གི་ཁྲོམ་ར་ལ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད། དེ་འདྲ་ཡང་གང་ལྟར་བས་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་3་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་དམག་དཔོན་ཅིག་ངོས་ནས་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་རེས་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ད་དེ་རིང་བར་དུ་ད་ལྟ་ཨི་ཟི་རལ་དང་ཨ་རི་གཉིས་ངོས་ནས་ཨ་ནི་ཨི་རན་དེར་ད་དམག་མི་1000་ལ་བརྒལ་བ་ཅིག་ཨ་ནི་བསད་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་འདྲ་ཆ་བཞག་པ་ན་ད་ཕྱོགས་གཉིས་ནས་གང་ལྟར་ད་ཅིག་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་མ་གང་ལྟར་ད་ཅིག་གང་ལྟར་ཕྱོགས་གཉིས་ལ་གང་ལྟར་དམག་རྒྱག་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་དང་པོ་དེ་ལ་ཨི་རན་མཉམ་དུ་ཡིན་པ་རེད། དེ་མཉམ་དུ་ད་ལྟ་ལེ་བྷ་ནན་ན་ཡོད་རྒྱུ་ཨ་ནི་ཧེ་སི་བྷོ་ལ་ཡང་གང་ལྟར་བས་ད་ཅིག་དམག་ཅིག་རྒྱག་གི་ཡོད་མ་གང་ལྟར་ཧེ་སི་བྷོ་ལ་མཉམ་དུ་གང་ལྟར་ད་ཅིག་ གདོང་ཐུག་དེར་ཡོང་གི་ཡོད་དེ་རེད། གནས་ཚུལ་ཅིག་དེང་སང་དེ་གདོང་ཐུག་ཡོད་དེ་ང་ཚོ་ཧ་གོ་ར། ད་ག་ད་ཁ་སང་དེར་འགོ་བཙུགས་བྱས་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་དེ་ག་ད་ཕར་ཚུར་ཅིག་གཏོར་སྐྱོན་བཏང་སྟེ་འགོ་བཙུགས་སོང་། ད་དེ་བཙུགས་ན་དེ་ད་དེ་རིང་དོ་གང་ད་དེ་མུ་མཐུད་གང་ད་དཀའ་ངལ་འཕྲད་ཡོད། ཨ་ནི་མུ་མཐུད་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་དེ་རིང་དོ་བས་དེ་ཨི་ཟི་རལ་ངོས་ནས་ད་ལེ་པེ་ནན་ལ་གཏོར་སྐྱོན་ཞོ་དང་ཨ་ནི་ལེ་པེ་ནན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་དམག་མི་ཡང་ད་ལེ་པེ་ནན་ལ་བཏང་བྱས་བས་དེ་ད་ལེ་པེ་ནན་གྱི་ས་ལེ་པེ་ནན་ལྷོ་ཕྱོགས་ཀྱི་ས་ཆ་ཚོ་ཟ་ཡས་དེ་འདྲའི་འཆར་གཞི་བཏིང་གི་ཡོད་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ཡང་དེའི་མཉམ་དེ་ད་ལྟ་དེ་ཨི་རན་གྱི་དེ་རེད། ད་དེ་ལྟ་ཨ་ཡ་ཏོ་ལ་ཁ་མེ་ནི་གི་སྐྱེ་དམན་རེད་ཅེ། ད་ཡིན་ན་སྐྱེ་དམན་ནང་ཕལ་ཆེར་ད་དེ་ཡང་ཁ་ཤས་ལ་ནི་སྐྱེ་དམན་དེ་ཤི་ལ་ཡང་དེ་སྐྱེ་དམན་གཞན་མ་འདྲ་བོ་ཡིན་ས། ད་དེ་ག་ལ་ཤི་ལ་ན་ད་ཨ་ཡ་ཏོ་ལ་ཁ་མེ་ནི་ལ་ཉེ་དེ་ཨི་རན་འགྲོ་ལོ་ཆ་སྲིད་པ་ནི་ཞོ་ཁ་ཆོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཁ་མེ་ནི་ཤི་ཚར་རེད་ཅེ་ནི་ཨ་ནི་ཨི་རན་གྱི་ད་ཅིག་གཞུང་ཡིན་ན་ཡང་མ་ག་ད་ཨི་རན་ལ་རྒྱལ་ཁབ་དེ་རྦད་དེ་མ་བོ་ལུག་གི་དེ་རེད་གལ་ཡ་མ་རེད་ལ་ནི་དེ་འདྲའི་ག་ད་པའི་སྐད་ཆ་ཅིག་བཤད། ཨ་ནི་ད་དེའི་མཉམ་དུ་ཡང་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་རྒྱུ་མཚན་འདྲ་བོ་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་དེ་འདྲའི་རྒྱུ་མཚན་ཅིག་སྤྲད་ཀྱི་རེད། དེ་ན་དེ་རྒྱུ་མཚན་སྤྲད་སོང་གང་ལ་ད་ལྟ་ད་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་རྡུལ་ཕྲན་སྒང་ལ་ལྟ་མཁན་གྱི་ཚོགས་པ་ད་དེའི་ཚོགས་པ་དེ་ལ་ཡ་བྱས་ན་ད་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་ལབ་པ་ནང་ལྟར་གྱི་དེ་འདྲ་གི་དཔང་རྟགས་ཤིག་གང་ཡང་རྙེད་ཀྱི་མི་འདུག་ལབ། ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡས་དང་དེ་འདྲའི་གང་ལྟར་པའི་ལས་འགུལ་ཅིག་བརྩམས་ཀྱི་ཡོད་པའི་དེ་འདྲའི་གང་ལྟར་པའི་དཔང་རྟགས་དེ་རྙེད་ཀྱི་མེད་པའི་ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེའི་མཉམ་ད་དེ་རིང་དོན་དག་ག་ཟེར་དེ། ཨ་རི་གི་དེ་རེད་ད་ཅིག་མ་དངུལ་ཁྲོམ་ར་ལབ་རོ་ད་ང་ཚོ་སི་ཊོག་ལབ་རོ་ད་དེ་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཞོ་དྲན་ཡང་མ་དེ་ཚོ་བས་དེ་ཞོ་ཅིག་མ་ཆགས་ཀྱི་ཡོད་དེ་རེད། ཡང་གནས་ཚུལ་ཅིག་དེང་ད་དེ་ག་རེ་ཟེར་ན་གང་ལྟར་ད་དམག་འཁྲུག་དེ་ལ་བརྟེན་བྱས་སྣུམ་དང་ད་དེ་ཚོ་ཚང་མ་གོང་ཞོ་འཕར་གྱི་རེད། དེ་འདྲ་སོང་ཙང་ད་ཅིག་མ་དངུལ་ཁྲོམ་ར་གི་ཁའོ་ད་ཅིག་འཕར་ཚད་རོ་དེ་ཞོ་ཅིག་མ་ཆགས་ཀྱི་ཡོད་དེ་རེད། ཡང་གནས་ཚུལ་ཅིག་དེང་དེ། ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ད་ངས་མཐའ་མ་འདི་ལ་ཅིག་ལྟ་བ་རོ། ཨ་ནི་མེད་ན་ད་ང་ཚོ་འདི་ལ་མཚམས་བཞག་ཤོར་བ། ཨ་ནི་ད་དེ་མི་ཚད་ཡང་དེ་རིང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་དེ་རིང་དུ་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་ཡང་ཅིག་ད་གཏོར་སྐྱོན་ཅིག་ག་པར་བཏང་འདུག་ལབ་ན། ད་དེ་ད་ལྟ་ཨི་རན་གྱི་ད་ཅིག་ཁོ་ལ་ཁོང་ཚོ་མཐོ་རིམ་གྱི་འགོ་ཁྲིད་གདམ་ས་ཡི་དེ་འདྲའི་ད་ཁང་པ་ལ་ཅིག་འདུག་བ། ད་ཁོང་ཚོ་ལས་ཁུངས་ད་དཔེ་རྡོག་རྡོག་ད་ལི་ད་ཨ་ཡ་ཏོ་ལ་ཁ་མེ་ནི་དེ་བསད་ཚར་རྗེས་ལ་ནི་ཁོ་གི་ཚབ་ལ་ཁོ་ཚོ་གི་ད་གང་ལྟར་འགོ་ཁྲིད་གསར་པ་བདམས་རོ། ད་དེ་གདམ་ས་གི་ཁང་པ་ཡ་རོ། ད་དེ་ཚོ་ལ་ཡང་ད་དེ་རིང་དུ་ཨ་རི་དང་ཨི་ཟི་རལ་གྱིས་ཨ་ནི་གཏོར་སྐྱོན་དེར་བཏང་གི་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག། འོ་ལགས་སོ། ད་དང་པོ་དེ་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཕྱི་ད་དེ་གི་མཉམ་དུ་ད་ཡང་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནི་ངས་བརྙན་ཐུང་དུ་ར་སོན་ཚང་མས་ཅིག་གཟིགས་རོགས་བྱེད་ལ་རེད་བ། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དང་ནི་ད་ཅིག་མཆན་འདྲ་བོ་དང་ག་ད་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།